རྒྱ་གར་དུང་རྩེའི་སྐྱེ་ཁམས་མཛེས་ལྗོངས་ཁུལ་ནི་བོད་ལྗོངས་ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་གྲོང་གསར་ཡུལ་ཚོ་གླེན་ཚ་གྲོང་ཚོར་ཆགས་ཤིང་། གནས་འདི་ནི་མི་དང་སྲོག་ཆགས་འཆམ་མཐུན་དཔལ་ལ་གནས་པའི་མཛེས་སྡུག་གི་ཞིང་ཁམས་ཤིག་ཏུ་གྱུར། ཨ་ཕ་སྟོབས་རྒྱལ་ལགས་ཀྱིས་མི་ལོ་23ལྷག་ལ་སྤྲེའུ་ཚོ་རང་གི་བུ་བཞིན་སྐྱོང་ཞིང་། ལྟོགས་དུས་ཟས་དང་ན་དུས་སྨན་བྱས་ནས། དེང་སང་སྤྲེའུ་5000ལྷག་གསོས་འདུག་པས། ཁོང་ལ་སྤྲེའུ་རྒྱལ་ཞེས་པའི་མཚན་ཡང་ཐོགས་འདུག་འོ་ན་ཨ་ཕ་སྟོབས་རྒྱལ་དང་སྤྲེའུའི་བར་གྱི་གཏམ་རྒྱུད་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྒྱ་གར་དུང་རྩེའི་སྐྱེ་ཁམས་མཛེས་ལྗོངས་ཁུལ་དུ་སོང་ནས། ཨ་ཕ་སྟོབས་རྒྱལ་ལགས་དང་མཉམ་དུ་ཁ་བརྡ་བྱེད་ཀྱི་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་སྤྲེའུ་གི་སྤྲེའུ་གི་ཞིང་ཁམས་ན་ཡོད། ད་དེ་རིང་ང་ཚོའི་ཞིང་ཁམས་འདི་དང་སྤྲེའུ་གི་བདག་པོ་སྤྲེའུ་ཚོ་གི་ཨ་ཕ་སྟོབས་རྒྱལ་ལགས་དང་མཉམ་དུ་སྤྲེའུ་གསོ་བའི་གི་གཏམ་རྒྱུད་སྐོར་ནས་ཁ་བརྡ་བཟོ་གི་ཡིན། ཨ་ཕ་སྟོབས་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་སྐུ་ཁམས་བཟང་། ས་སྐྱིད་པོ་འདུག་ཨ། ས་ཆ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། ད་ འདི་ས་ཆ་འདི་ངོ་སྤྲོད་ཅིག་གནང་དང་། ས་ཆ་འདི་སྔོན་མ་མ་ཇོ་དེ་ལིང་ཙེ་ཟེར་རེད་ལེ། ལིང་ཙེ། ལེན་ཚ། ཨོ་ལེན་ཚེ། ལེན་ཚ་རེད་བ། ས་ཆ་གོང་གི་མིང་ལ་ལེན་ཚེ་ཟེར། ལགས་སོ། ཨེ་ཡིན་ནའི་འདི་ཡ་ཅི་སྟེ་དེ་གྱང་ཁ་དོང་ཟེར། འདི་གི་ཡ་ཇུས་ལ་གྱང་ཁ་དོང་ཟེར་བྱས། དེ་ས་ཆ་འདི་ལ་རྒྱར་ད། རྒྱར། ཨོ། ལགས་སོ། ད་ང་ཚོས་གོ་ཐོས་ན་ཨ་ཕ་ལགས་ལ་སྤྲེའུ་མང་པོ་གསོ་གི་ཡོད་རེད་ཟེར། སྤྲེའུ་ད་ལྟ་སྤྲེའུ་ཚོ་ག་ན་འགྲོ་ཚར་རེད། སྤྲེའུ་ཚོ་གང་ཡོད་ད་ལྟ། ད་དེ་འདྲ་སྤྲེའུ་གང་ག་འདི་དགོང་དག་ད་ཆར་པ་དང་ཞེ་པོ་རྒྱག་བྱས་དེ་རི་འདི་གི་རྒྱབ་ལོགས་དེ་ཤིང་ཆེན་པོ་དང་བྲག་ཆེན་པོ་དེ་ འདི་གི་རི་ཐོག་ལ། ཨོ་འདི་གི་རྒྱབ་ལོགས་དེ། ད་ཁོ་ཚོ་གང་དགོང་དག་གང་ག་ཤིང་སྒང་ལ་ཉལ་འགྲོ་རེད། མཚན་ལ་ཤིང་ཐོག་ལ་ཉལ། ད་ཁོ་བྲག་ཐོག་ཅིག་རེད་བ། ཁྱི་ཡང་ཉལ་འདྲེ་ལ་འོ། རེད་རེད། ས་འོག་ལ་ཉལ་ན་ཁོ་ཡང་ཉེན་ཁ་ཆེ་པོ་ཞེ་པོ་ཡོད་རེད་བ། རེད་རེད་རེད། གང་ག་ཤིང་སྒང་ཉལ། ཤིང་གི་ཐོག་ལ་དགོན་ནས་དགོང་དག་གཉིད་འགྲོ་དུས་ཤིང་གི་ཐོག་ལ་གཉིད་འགྲོ་གི་རེད་པས། ཤིང་སྒང་ཉལ་འགྲོ་རེད། ད་དེ་ང་སྟེ་ཚོ་ཚོ་མཐོང་མྱོང་། ཡ། ཨ་གི་སྤྲེའུ་ལ་དགོང་དག་གཉིད་དགོས་ཀྱི་ར། གཉིད་ཁུག་གི་རེད། ང་ཚོ་སྐྱིད་པོ་རེད། ཁོ་ཤིང་སྒང་ལ་ཉལ་ན་ཁོ་རྐང་པ་དང་ལག་པ་གང་ག་ནས་འདྲ་ཟུམ་ཡག་ཡོད་རེད་བ། དེ་མོ་རེད། དེ་སྣང་དག་ཅི་ཡང་མེད་རེད། ཟ་འགྲོ་གི་མ་རེད། ལགས་སོ་ལགས་སོ། ཡག་པོ་རེད། ཡག་པོ་རེད། ད་ང་ཚོས་གོ་ཐོས་ཡིན་ན་སྤྲེའུ་ཚོ་དེ་རིང་སྔ་མོ་ཁྱོད་ཚོ་མར་ཅིག་འབེབས་ནས་ཁྱོད་ཀྱི་སྤྲེའུ་ཚོ་མར་སྐད་གཏོང་བ་དེ་སྤྲེའུ་ཚོ་མར་སླེབས་ཡོང་རེད་ཟེར། ཁྱོད་སྐད་ཁོ་ཚོ་གོ་གི་རེད་པས། གོ་རེད་གོ་རེད། ད་ངས་ཤོག་ཤོག་སྟོབས་ཆེན་ས་ངས་ཤོག་ཟེར་ཏེ་ངས་སྐད་རྒྱག་ན་ཁོ་ཚོ་གང་ག་ང་སར་སླེབས་རེད། རེད་པས། འོང་ལ། ད་དེ་ན་ང་གཉིས་མཚམས་འདི་ནས་ཐོག་མར་ཨ་ཕ་ལགས་ཀྱིས་ཁོ་ཚོར་སྐད་ཅིག་བཏང་། ལོ་སྤྲེའུ་ཚོ་མར་ཅིག་ཁྱོད་ཀྱིས་ལྟོ་ཅིག་སྤྲད། ཨོ། དེ་ནས་ངས་ང་ཚོ་གིས་ག་འདྲ་འདུག་ཅིག་ལྟ་ན། འདུག་ལོ། རེད། ཨ་ཕ་ཁྱོད་ཀྱིས་སྤྲེའུ་ཚོ་ཅིག་ དེ་ངས་ལམ་སང་རྒྱག་ཆོག་རེད་པས། རེད། སྐད་རྒྱག་ལམ་སང་རྒྱག་སྐད་ཅིག་རྒྱག་ཡར་ལངས་དགོས་རེད་པས། ཡར་ལངས་དགོས་ན་ཆོག་ཡིད་ཀྱང་འབད་འོང་དེ་ག་རེ་ཟེར་དགོས་རེད། ཡ་ག་ལེ་ཟེར་ལོ། ཨ་ཕ། གནང་དང་མེད། ཡ། ད་ཨ་ཕ་ལགས་ཀྱིས་སྤྲེའུ་ཚོ་འབད་འོང་རེད་ཟེར། ག་འདྲ་འབད་དགོས་ཀྱི་རེད། ཤོག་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 ཨོ། ཤོག་ཤོག་ཤོག་ཟེར། ད་སྤྲེའུ་ཚོ་སྒྲ་གྲག་འདུག་གོ། ཤོག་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 ང་ཡི་སྐྲག་འདུག་ཁྱེད་ན་རེ། ད་ཉི་མ་འདི་ནི་སྤང་འདི་ཤོག་ཨ། ཨོ་ཡ་ཤོག་ཨ། སྤྲེའུ་ཤོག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 ་སྤྲེའུ་ཤོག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 ་སྤྲེའུ་ཤོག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 ་སྤྲེའུ་ཤོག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 ་ཡ་མཚན་པོ་འདུག་ཨ། ཨ་ཕ་ལ་སྤྲེའུ་མང་པོ་འདུག་སྤྲེའུ་ཤོག་ཤོག་ཨ་ཉུ་གུ་ཨ། ད་ངས་མཛུབ་གུ་ལྟོ་ཡམ་ཅིག་སྟེར་བ་ཨ་ཉུ་གུ་ཨ། ད་དེ་འདྲ་སྤྲེའུ་སྤང་གཅིག་བབས་སོང་། སྤང་ག་ཚོད་ཡོད་རེད། ད་ངས་སྤང་ལྔ་ཏག་ཏག་ཡོད་རེད། ད་སྤང་ལྔ། འོང་ལ། ཨོ་སྤང་རེ་སྤང་རེ་ཚོ་མ་སླེབས་འོང་ལེ་རེད། ཡོད་རེད་ཡོད་རེད། སྤང་རེ་རེ་རེ་གོང་ལོགས་ཀ་ལོགས་ཀ་སླེབས་མ་ཤེས། ཁོ་ཚོ་མཉམ་དུ་འཆམ་མི་འདུག་ཁོ་ཚོ་ཕར་ཚུར་རྒྱག་རེས་ཞེ་པོ་རྒྱག་ནི། ཨོ་རེད་ཨ་རེད་ཨ་རེད། ཁོ་ཚོ་ལ་ཕར་རྡུང་རེས་བྱས་རེད་ཡ། ཁོ་ཚོ་འཛིང་རེས་ཞེ་པོ་བཏང་གོ། ཡ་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 ཡ། ད་ཁོ་སེམས་ཅན་དང་དེ་འདྲ་ལ་གནོད་འཚེ་ཅི་ཡང་བཏང་མི་འདུག་ཡང་ཁོ་སེམས་ཅན་ལས་ན་སེམས་ཅན་གྱི་འབྲུ་རིགས་ཟ་ན་ཁོ་ཚོ་གཡེང་འགྲོ་མི་ཤེས། སེམས་ཅན་ལ་གནོད་འཚེ་བཏང་མི་འདུག་ཁོ་ཚོ་ནང་གི་ཡང་རྒྱག་རེས་ཞེ་པོ་རྒྱག་ནི། རེད་རེད། ཨ་ཕ་ལགས་ཞུས་དང་། ཨ་ཕ་ལགས་ཞུས་དང་། ཡ་དེ་འདྲ་ཡག་པོ། ཨ་ལ། ཡ་ཡ་ཡ། སྤྲེའུ་ད་ལྟ་ག་ཚོད་ཡོད་སྤྲེའུ། ད་ང་ཚོད་དཔག་བྱེད་མ་ཤེས། གཅིག་རེ་གཉིས་བཅས་གྲངས་ཀ་ཐེབས་མི་འདུག 5000ལྷག་ཙམ་ཡས་ཤིག་ཡོད་རེད། 5000ཙམ། ཨོ། སྤང་ལྔ་ལ་5000ལྷག་ཙམ་ཡས་ཤིག་ཡོད། ཨ་སེ་ཨ་སེ་ཨ་སེ། 5000ཟེར་ས་མི་འདུག་འཕེལ་རྒྱས་ཞེ་པོ་ཅིག་འགྲོ་ཡིན། ད་ཕལ་ འདི་ཚོ་སྤྲེའུ་གི་བུ་དང་བུ་མོ་ག་འདྲ་ལྟ་གི། ཁོ་འདི་ཚོ་དེ་སྤྲེའུ་གི་བུ་རེད་དང་བུ་མོ་རེད། འདི་ཚོ་ཨ་ལེ། ད་འདི་ཚོ་བུ་རེད་ལེ། ད་སྤྱིར་བཏང་འདུག་ད་འདི་སིས་ཀྱི་སྤྲེའུ་སྤུ་གུ་སྐྱེ་རྒྱུ་རེད་ནོ། ཨོ་འདི་ཚོ་ལ་སྤུ་གུ་སྐྱེ་རྒྱུ་ཡོད་ད་ད། རེད་རེད། འདི་ཚོ་ལ་འོང་ཁ་ཤས་ལ་ཡོད་རེད། ཁ་ཤས་ཡོད་མ་རེད། སྤྲེའུ་རེ་རེ་ལ་སྤུ་གུ་ག་ཚོད་སྐྱེ་གི་རེད། ལོ་རེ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 ་སྤྱིར་བཏང་ཅི་ཡང་མ་བྱས་པའི་ལོ་རེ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 ་སྐྱེས་ནི། སྤྲེའུ་ཁ་ཅིག་གིས་ངས་ད་ཉམས་ཞིབ་བྱ་ས་བྱེད་ས། ཟླ་བ་གསུམ་པ་མི་འདྲའི་ནང་ལ་གསུམ་པ་བཞི་པ་ནང་པ་གཅིག་སྐྱེས་ནི། ཡང་སྟོན་ཁ་ཟླ་བརྒྱད་པོ་དགུ་པོ་ལ་ཡང་གཅིག་སྐྱེས་ནི། གཉིས་སྐྱེས་ནི། དེ་འདྲ་ཡོད་དེ། ད་གང་ག་གི་ཡང་སྤྲེའུ་རེ་རེ་མི་ཤི་གཅིག་ཡང་གཉིས་སྐྱེ་མི་འདུག། ལགས་སོ་ལགས་སོ། དེ་ནས་སྤུ་གུ་དེ་ཚོ་ལོ་ག་ཚོད་འདུག་གི་རེད། ད་འདི་ཡང་ངས་ཕར་ཚོད་དཔག་བྱེད་མི་ཤེས། ཧ་གོ་མ་ར། ང་འགོ་དང་པོ་སྤྲེའུ་སྤྱི་ལོ་2000་ལོ་ནས་འགོ་བཙུགས་བྱས་སྤྲེའུ་གསོ་ར་བ་ལ། སྤྲེའུ་ཅིག་ཡོད་རེད། སྤྲེའུ་འོ་འདི་ཆེ་ཆུང་འདི་སིས་རེད་དེ། འདི་སྤྲེའུ་ཆེན་པོ་ཅིག་འདུག་ག་ལ། འདུག་འདུག་འདུག། འོ་འདི་སིས་ཅིག་ཡོད་རེད་དེ་འདྲ། ལགས་སོ། སྤྲེའུ་དེ་ལ་མིང་ང་ཚོ་གི་ཚེ་བཀྲ་ཟེར། མིང་ཚེ་བཀྲ། ཚེ་བཀྲ། ཁོ་དེ་ལ་སྐད་རྒྱག་དེ་དེ་ཁ་ཁ་གི་གཞན་དང་མ་འདྲ་གི་སྐད་རྒྱག་ནི་ངོ་ཡོད་རེད། ལགས་སོ། འོ་ད་དེ་འོང་ངས་མི་ད་ང་གསོ་ནི་སྤྲེའུ་ལོ་23ཙམ་འགྲོ་སོང་པ་ལ། སྤྲེའུ་ཁོ་རུ་གསོ་ནི་ལོ་23། སྙིང་རྗེ་ཁོ་སྐྱེས་ནས་ལོ་20ཙམ་འགྲོ་ཡས་ཟེར་རེད། དེ་འདི་ཕལ་ཆེར་ལོ་40ཙམ་རེད་སོང་ས། 40ཙམ་དེ་ཡང་རེད། ད་ཁོ་ལུས་པོ་ཐང་ང་དེ་སོང་། རེད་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 རེད། ད་ཁོ་སྤྲེའུ་ཚོ་ལ་དེ་ལོ་ཆེ་ལོ་40ཁས་ལེན། ད་ད་སོང་བ་དེ་རེད་དེ་ལ། སྤྲེའུ་དེ་ཡོད་རེད། ཡོད་རེད་ཡོད་རེད། ཡ་ཡ་ཡ་ཡ། འདི་ར་སྤྲེའུ་ཚོ་ཤ་ཚ་མོ། ད་ཁོ་ཚོ་དེ་འདྲ་ལས་མ་ཚོ་ད་ཁོ་ཚོ་སྤང་སྤང་ཡོད་རེད་པ། རེད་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 རེད། སྤང་གཅིག་ག་ན་ཡོད་རེད། ལགས་སོ་ལགས་སོ། ད་སྤྲེའུ་དགུང་ལོ་ཆེན་པོ་སྤྲེའུ་ཚོ་ཨ་མྱེས་འདྲ་བོ་ཡིན་གྱི་རེད། ད་ང་ཅིག་པ་ཕ་ནང་བཞིན། རེད། རྒན་ལགས། རྒན་ཁྱེད་རང་དེ་ནས་འདི་འདྲ་བྱས་ནས་སྤྲེའུ་གསོ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ད་ང་འདི་སྤྲེའུ་གསོ་དགོས་ཡ་རྒྱུ་མཚན་འདྲ་ནི་ང་ངོ་མ་ཧུ་ལི་ཡེ་ཡིན། རི་སྐོར་རྒྱག་མཁན་ནགས་སྲུང་མི་སྣ། ལགས་སོ། ནགས་སྲུང་མི་སྣ་བྱས་སྔོན་མ། ད་ལོ་40ཙམ་འགྲོ་སོང་། ལགས་སོ། ནགས་སྲུང་མི་སྣ་བྱས་ནས། ད་དང་པོ་ཐོག་མ་འདི་ས་ཆ་འདི་ལ་ཡ་སྤྲེའུ་དང་ནི་འདི་ཞིང་ཁ་ནང་ལ་བབས། ད་དེ་མང་པོ་ཡོད་མ་རེད། དང་པོ་གསོ་དེ། དང་པོ་མང་པོ་མི་འདུག་ཨ། 30 40ཙམ་མ་ཞིག་ཡོད་མ་རེད། ཡ། ད་དང་པོ་དེ་ཁོ་ཚོ་ང་ཚོ་མི་དང་མཉམ་པོ་ཆགས་མི་འདུག། ད་ང་འདི་ལ་ཞིང་ཁ་འདི་ད་མི་གང་ག་མ་སྤོ། ད་རི་དྭགས་ཀྱི་འདི་གནས་སྲིད་བཏང་ཡིན་ག། ད་ཁོ་ཚོ་ཧུ་ལི་ཡན་ད་ནགས་སྲུང་མི་སྣ་ལ་རྩིས་སྤྲད། ལགས་སོ། ད་རང་གི་གསོ་ཟ། ད་ཁོ་ཚོ་ནགས་ལས་ཅིག་གི་སྤྱི་ལོ་2008བར་དུ་ནགས་ལས་ཅིག་གི་སྟོབས་ཆེ་སྤྲད་ཅེས་ང་ལ། དེ་གསོ་བཅུག་རེད་པ། ལགས་སོ་གི། ད་ང་དེ་འདྲའི་རྒྱུན་རིང་ཅིག་དེ་རུང་ད་ཁོ་ཚོ་འཇུ་གུ་ལུག་ཡུལ་ཅིག་གི་ཉར་བྱས་དེ་ང་སྤྲེའུ་གསོ་བྱས། དེ་ཐར་མི་འདུག། ང་དེ་རང་ལུས་སོང་། ལགས་སོ་ལགས་སོ་ལགས་སོ་ལགས་སོ། སྤྲེའུ་གསོ་ན་སྐྱིད་པོ་འདུག་པས། ད་ང་སྤྲེའུ་གསོ་ནས་དཀའ་ལས་དེ་ཏོག་ཙམ་འདུག་སྟེ། ད་ཡིན་ན་སྣང་བ་སྐྱིད་པོ་འདྲ་ཞིག་ད་ཁོ་ཚོ་འདི་ཚོ་ང་སྤུ་གུ་དང་གཅིག་པུ་རེད་མི་འདུག། རེད་རེད་རེད། ངོ་མ་རེད། ཨ་ཕ་ཡག་པོ་ག་ཚོད་ཅིག་ཞིག་ཁོ་ཚོ་ང་ལ་འཆམ་པོ་བྱས། ང་གི་སྤུ་གུ་ནང་བཞིན་བྱས་ཏེ་ད་ང་སེམས་པ་སྐྱིད་པོ་འདུག། ད་ཁོ་ཚོ་ཉི་མ་གཅིག་མ་ཆད་པ་ངས་ལྟོ་ཆས་མ་སྤྲད་ན། ད་ཁོ་ཚོ་གྲོད་པ་ལྟོགས་འགྲོ་རྒྱུ་རེད་བ། ད་དེ་འདྲ་ཏོག་ཙམ་དྲག་རེད། ད་རི་ལ་ཅིག་རྩྭ་ཡ་ཟ་རྒྱུ་ཡོད་རེད། ཤིང་ཏོག་འབྲས་བུ་དང་ནི་འབྲས་ཡ་ཟ་རྒྱུ་ཡོད་རེད། རེད་རེད་རེད། ད་ལྟོ་ཆས་ཏོག་ཙམ་ཉུང་ཙམ་སྤྲད། ད་ཕྱི་ལོགས་ཀྱི་ཕེབས་འོང་མཁན་སྐུ་མགྲོན་རྣམ་པ་ཚོ་གིས་ཡང་ལྟོ་ཆས་ཡག་པོ་སྤྲད། ཁ་འོང་ལ་རེད། དེ་འདྲ་འབྲུ་རིགས། བ་ཤི་མེ། འོ་དེ་འདྲའི་བ་དྲག་འོ་མ་འདུག་འོ་དེ་འདྲའི་སྤྲད་རོགས་བྱེད་དིན་དེ་ད་ཁོ་ཚོ་དགའ་པོ་ཞེ་པོ་བྱེད་ནི་གོ། ད་ང་འདི་ལུག་ཡུལ་ཅིག་གིས་ང་ལ་རྩིས་སྤྲད་བཞག་ངས་མ་སྨད་ལོ་ཏོག་དེ། ད་ཡ་མ་བྱ། ཁོ་གདོང་རི་དགོས་ཤིག་ག་ཡ། མ་སྨད་ལོ་ཏོག་དེ་ང་ཉི་མ་གཅིག་ལ་མ་འདུག་ད་དེ་རིང་ལྟོ་ཆས་སྤྲད་མཁན་ཡག་པོ་ལས་དིན་དེ་ཉི་མ་གཅིག་ལ་ཡ་100ཙམ་200ཙམ་སྤྲད་རྒྱ་མ། ད་མི་གཅིག་ལས་ངན་མེད་དེ་འདི་རྒྱ་མ་400ཙམ་སྤྲད་དགོས་འདུག་ད་གྲོད་ཁོག་རྒྱག་མི་འདུག་ང་ཚོ་གི་ད་བརྗེད་སོང་ཟེར། དེ་རིང་ལྟོ་ཆས་ཁུར་གྱི་བརྗེད་སོང་ཟེར། ཨོ་ས་རེད། ཨོ་ས་རེད། ལྟོ་ཆས་འདི་ན་ཉོ་ས་ཡོད་རེད་པས། ཉོ་ས་ཡོད་རེད། ཉོ་ས་ཡོད་རེད་པས། ཉོ་ས་ཡོད་རེད་དེ། ཨོ་ས་རེད། དེ་ནི་དེ་ཚོ་སྒོ་ནས་ང་ཚོ་གི་བྱམས་པའི་ཁ་བརྡ་ལེ་ཚན་གི་ཨ་རྒས་སྤྲེལ་ཁུ་ཚོ་ལ་འབབ་ཅིག་ཁུར་དགོས་གི་རེད། དེ་གི་ལྟོ་ཆས་ཅིག་ཉོས་ནས་ཨ་ཕ་ཁྱེད་རང་ཁོ་ཚོ་ལ་སྤྲད་རོགས་བྱེད་ཨ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ངས་སྣང་དག་གོ་མོ། ཤ་ཚ་མོ་རེད། ད་ཨ་རྒས་སྤྲེལ་ཁུ་ཟེར་ན་ང་ཚོ་གི་ཨ་མྱེས་རེད་བ། ང་ཚོ་མི་གི་ཨ་མྱེས་ཨ་རྒས་སྤྲེལ་ཁུ་རེད་བ། ང་ཚོ་ཨ་རྒས་སྤྲེལ་ཁུ་ལས་ཚུར་མི་ལ་འགྱུར་བ་རེད་བ། ཡིན་ན། ཨ་རྒས་སྤྲེལ་ཁུ་ཚོ་ལ་འོ་དགའ་རྒྱུ་དང་སྡུག་རྒྱུ་དེ་འདྲ་ཡོད་ཀྱི་རེད་ཁོ་ཚོ་ལ། ཞེས་ད་ཁོ་ཚོ་དེ་འདྲ་འདུག་ལ། འདུག་ཨ་རེད། འོ་ལ། ཁོ་ཚོ་ན་ཚ་ན་དེ་འདྲ་འོང་གི་འདུག་བས། ཁོ་ཚོ་ད་ན་ཚ་ནོ་ཨ་ལ། ཨ་རྒས་སྤྲེལ་ཁུ་ལ་ན་ཚ་འོང་གི་འདུག་བས། འདུག་འདུག་ཡ། མི་ནང་བཞིན་རེད་ཤག་སྔོན་མ་ང་འདི་ལ་སྤྲེའུ་དང་པོ་གསོ་བ་འདི་རེད། འདི་ལ་མགོ་ཡུ་འཁོར་བྱས། མི་ལ་གྲིབ་ཟིན་ངེས་ཀྱི་ཕུང་བ་མི་རེད་ལ། ཡོད་དོ་ཡོད་ཡོད། འོ་དེ་འདྲའི་མགོ་ཡུ་འཁོར་རིལ་ནུ་ངན་དེ་འདྲ་འདུག་ཡང་ཁ་ཤས་དང་གྲོད་ཁོག་བཤལ་བྱས། བཤལ་ནས་དེ་འདྲ་བཏང་། ཁ་ཤས་མིག་མ་མཐོང་པ་བྱས་སྤུ་གུ་དང་ཅི་དང་འདི་ཉག་བྱས་ཨ་མ་གི་མིག་ཁྱོན་ནས་མ་མཐོང་བ་ནས་ན་ས་ནས་འདྲི་འདུག་བ། ད་དེ་ངའི་ཤེས་ལ་ཡར་འགྲོ་སྨན་ཁང་ནང་ནས་སྨན་ཉོ། མིག་ན་ས་མིག་དང་། འདི་གྲོད་ཁོག་བཤལ་ནོ་ངེད་ཀྱི་སྨན། འོ་དེ་འདྲའི་ཉོ་བྱས་སྤྲད་ཐེངས་དེ་དེ་མིག་ནང་བླུགས། དེ་འདྲ་བྱེད་དུས་ང་ཚོ་མི་གཅིག་པུ་གཅིག་ཡང་རེད། ཞེ་པོ་ཕན། ཡ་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 ཡ། ད་དེ་འོང་ཁོ་ཚོ་དྲག་འགྲོ་འདུག་ཨ། རེད་རེད། འདི་རང་རེད་ཤག་ཡག་མོ་རེད་ཡག་མོ་རེད། ཨ་རྒས་སྤྲེའུ་ལི་ཡོད་ང་ཚོ་ཚང་མ་དེ་སེམས་ཅན་ཚང་མ་འདྲ་པོ་རེད་ཨ། རེད། སྐྱིད་པོ་བྱུང་ན་དགའ་སྡུག་པོ་བྱུང་ན་ངུ། དེ་འདྲ་རེད་ཨ། འོ་དེ་རེད་ཤག་ད་ཁྱེད་རང་གི་སྐད་ཆ་དེ་ཁོ་ཚོ་གོ་གི་འདུག་བས་ཨ་རྒས་སྤྲེའུ་ཚོ་ལ། གོ་གི་འདུག་ད་ཁོ་ཚོ་ལ་དེ་དེ་ནི་ངས་སྐད་རྒྱབ་པ་དང་ཁོ་ཚོ་གང་ག་ཡོད་མོ་རེད། དགའ་པོ་ཞུ་བྱས་ད་འདི་ནང་བཞིན་ང་ལ་ལག་པ་སོགས་པིག་པུ་ནང་བཞིན་གྱི་ཉེན་ཁ་བྱེད་མི་དགོས། ཡག་པོ་ཞིག་གནང་། ད་འདི་ལ་འོང་འདི་སྔོན་མ་གི་མ་རུངས་པ་གི་ཕྱི་ལོགས་ཡོང་མཁན་གི་ཤིང་ཏོག་རིལ་བུ་དང་བྱི་རིལ་མངར་ཆ་མང་པོ་དཔེ་མ་སྲིད་མང་པོ་སྤྲད་དེ་འདི་ཁོང་ཚོ་ན་ནིང་གཞེས་ནིང་ལོ་རེད། སྤྲེའུ་དེ་མེད་པ་ཆགས་སོང་། ཨོ་ཕྱི་ནས་གི་ཤིང་ཏོག་འདྲ་མི་འདྲ་སྤྲད་ནས་ཁོ་ཚོ་དེ་ན་ཚ་འོང་ནས། ན་ཚ་འོང་ནོ། ད་འདི་ནས་འདྲ་བྱས་དེ་སྤྲེའུ་ཤི་ནས་འདྲ་ཁ་ལ་མ་ལས་དེ་གང་སོང་ངས་ཤེས་ལ་ཡར་འགྲོ་སྨན་ཁང་བརྟག་དཔྱད་བྱས་ཅིང་། དེ་གཞན་དག་ཟ་ཁོ་མ་དེ་འཇུག་སྒོ་ཐབས་ཤེས་ཁྱོན་མེད་ངས་སྤྲེའུ་ཁོག་པ་མ་ཤ་ཤི་ནོ་ངས། ཅི་དེ་ཁོག་པ་ནང་ལ་མིག་ད་དེ་འདྲ་དེ་ཁོ་གཅིན་པ་བཏང་ས་ལྒང་ཕུག་མེད་པས། ལྒང་ཕུག་ཡོད་ཡོད་ཡོད། གྲོད་ཁོག་སྨད་ཆས་གང་ག་ཆེན་པོ་ཞིག་རེད། འོ་དེ་སུ་བཀོག་བྱས་དེ་ངས་བལ་མའི་སྨན་ཁང་ནང་ལ། དེ་བརྟག་དཔྱད་བྱེད་ཀྱི་ཁུ་ཡིན་པ། ད་དེ་ཨམ་ཆི་ལགས་ཀྱིས་འོང་འདི་བྱས་ས། ད་ང་ཚོ་ལ་སྨན་ཤུགས་ཆེ་པོ་དེ་འདྲ་ཡོད་མ་རེད། ཕྱུགས་རིགས་སྨན་ཁང་ལ་འགྲོ་བྱས། དེ་རང་འདི་ན་ཚ་འདི་མཁལ་མ་ལ་རྒྱག་བཞག་ཟེར་མངར་ཆ་བཏང་ནས་འདི་མང་དྲགས་ཏེ། དེ་འོ་དེ་གི་འོང་ཕྱུགས་རིགས་སྨན་ཁང་ལ་སྨན་ཡོད་རེད་ཟེར་ཁོ་ཚོ་པ་སེ་སྤྲད་བྱུང་པ། དེ་ཤེས་ཕྱུགས་རིགས་སྨན་ཁང་ལ་སྨན་ནི་འདི་གནང་བྱུང་། ད་སྨན་དེ་གནང་ནས་འདི་ལ་ངས་ལྟོ་གང་ལ་བླུགས་ཆུ་བརྒྱངས། སྨན་དེ་འགྱིག་དུམ་ནང་བླུགས་ཆུ་བརྒྱངས། དེ་འདི་ལྟོ་གང་རེ་གང་རེ་ཉི་མ་གསུམ་སྤྲད་དེ་དེ་ན་ཚ་ཆད་སོང་། དེ་ཡག་པོ་ཞེ་པོ་བྱུང་། ཡག་པོ་ཡག་པོ་ཡག་པོ། ད་འདི་མངར་ཆ་ཞེ་པོ་ཞེ་པོ་སྤྲད་ཡག་མེད། མང་དྲགས་དེ་ཁོ་མངར་པོ་གི་རིགས་དེ་སྤྲང་མོ་སྤྲད་ཀྱི་མེད་པ། དེ་ནི་ཤིང་ཏོག་རིལ་བུ་ཡོད་རེད་པ། དུག་ཤེལ་འོ་དེ་རེད་ཤག་ད་ཁོ་མི་གཅིག་པུ་ཁོ་རིལ་བུ་ཞེ་པོ་ཟ་དུས་རེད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 ། རུས་པ་ཟ། མཁལ་མ་ལ་རྒྱག་ནུ་གོ། དེ་རེད་དེ་རེད་དེ་རེད་དེ་རེད། ད་ངས་དེ་ཅི། དོ་ཡུལ་ནང་པ་ཡང་ངས་ཞེ་པོ་ལྐུགས་པ་ཅི། ད་སྐུ་མགྲོན་རྣམ་པ་ཚོ་གིས་དེ་རིང་སྤྲེའུ་ལ་རྔན་པ་སྤྲད་མཁན་དེ་ཚོ་གྲུ་རིགས་ཧྭ་ཧྲི་མེན་དང་འདི་བ་དྲག་འོ་ནས་སོ་ལོ་འོ་འདི་འདྲ་སྤྲད་རོགས་གྱིས་ཟེར། ད་མངར་ཆ་རིལ་བུ་དང་ཤིང་ཏོག་རིལ་བུ་དེ་འདྲ་སྤྲད་མེད་རོགས་གྱིས། ངས་ཞེ་པོ་ཞ་ག་བྱེད། རེད་རེད་རེད། ལི་ཡི་ལི་ཡི། ད་སྐྱིད་པོ་རེད། འདི་ཚོ་གི་དེ་སྤྲེའུ་དེ་ཚོ་ནགས་ཚལ་མང་པོ་ཡོད་ན་དེ་ནགས་སྲུང་སྐྱོབ་བཟོ་རྒྱུ་དང་སྤྲེའུ་ཁོ་ཚོ་ལ་ད་དེ་རིང་སང་ཉིན་སྤྲེའུ་ཚོ་ལ་གནོད་སྐྱེལ་མཁན་དེ་ན་ཡོད་མ་རེད་ཨ། ད་གནོད་སྐྱེལ་ཡ་ད་ཁྱི་སྐོར་རེ་དེ་འདྲའི་སླེབས་འོང་ནོ། ཁྱི་གི། ཁྱི་ཁ་ཤས་བསད་མདོག་མི་འདུག་དེ་ལུང་པ་ག་ནས་དེ་འོང་ན་ཧ་མ་གོ་གོ་བསད་མདོག་མི་འདུག་དེ་རི་ལ། དེ་སྤྲེའུ་བཀག་བྱས་འདུག་ནོ། ད་ངོ་མ་ང་དེ་ཚེ་ལོ་50་ནས་འགོ་ཚུགས་བྱས་སོ་དེ་ཡི་དེ་དེ་ཁྱི་རིག་ཐུབ་ནོ་གོ། ད་དེ་འདྲ་ཞེ་པོ་ཞེ་པོ་རིག་ཐུབ་མི་ར་ལོ་ཞེ་པོ་ཞེ་པོ་འོ་དེ་ཚོ་གི་གནས་སེ་ཐེ་རི་ཐེ་རི་དེ་ཡང་ཀྱང་དེ་ཐབས་ཤེས་ཞེ་པོ་མ་ན་ང་ཧུར་ཐག་པ་ཐག་རྒྱུག་ཆེ། རེད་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 རེད། ད་ཁྱི་དེ་གི་ཉེན་ཁ་ནོམ་ཞིག་གཞན་དག་མི་དང་ནས་འདྲ་གི་དྲ་གཅིག་ངས་ཅི་ཡང་མི་རེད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 ། ཡག་པོ་ཞེ་པོ་ནོ། ལོ་ཁ་ཤས་ལ་ཧ་སྟོང་ཕྲག་ལྔ་ཙམ་རེད། མང་པོ་རེད་བ། མང་པོ་རེད། རེད། ད་རུང་འདི་འཕེལ་རྒྱས་ཞེ་པོ་འགྲོ་ས་རེད། ངོ་མ་རེད་ངོ་མ་རེད། ང་འདི་5000་ཡས་ཤེས་ཁ་ཅིག་ཀྱང་མེད་ཁྲི་ལོངས་ཆོག་ཆོག་རེད། ལགས་སོ་ལགས་སོ། ད་ཁྱེད་ཨ་ཕ་ཁྱེད་རང་རོགས་པ་ཡོད་རེད་བས། རོགས་པ་ཡོད་མ་རེད། རོགས་པ་ཡོད་མ་རེད་ཨ། རོགས་པ་ཅི་ཡང་ཡོད་མ་རེད། ང་དེ་ང་གཅིག་པོ་ཡིན། ད་ལོ་23་གི་ནང་ལ་སོ་སོ་གཅིག་པོ་ཉི་མ་གཅིག་མ་ཆད་པ་ཁོང་ཚོ་ལ་མ་སྤྲད་ན་ད་སྙིང་རྗེ་འདུག་སྙིང་རྗེ། ངོ་མ་སྙིང་རྗེ། ཤ་ཚ་མོ་དྲང་མོ་འདུག་ང་ཚོ་དང་པོ་འོང་དུས་སྐྲག་འདུག་གི་ན་རེད། ད་ལྟ་འོང་དུས་ཤ་ཚ་མོ་ན་རེད། ཤ་ཚ་མོ་ཞིག་ནི་ངོ་མ་ཤ་ཚ་མོ། དེ་སུ་སྤྲད་དེ་ང་ལ་ངོ་ཤེས་འདུག་ཁོ་ཚོ་ཚང་མ་གསོ་ཡོང་མཁན་རྐྱང་རྐྱང་རེད་ཨ། རེད་ལ། རེད་རེད་རེད། ངོ་མ་རེད། ཨ་ལ་ཟེར། ཡ། ད་མང་ཆེ་ཤོས་ཁྱོད་ཀྱི་བྱེད་ཀྱི་དེ་བ་དམ་ཧྭ་སེ་རེད་འདུག་ཨ། ལ་ཧྭ་ཧྲེང་དེ་ད་ཅ་ལག་ཡག་ཤོས་འདི་རེད་ཤག་ཧྭ་ཧྲེང་། ཧྭ་ཧྲེང་འདི་སྐམ་པགས་པ་ཡོད་མཁན་དེ་ཡིན་ན་རེད། འདི་མེད་མཁན་པགས་པ་མེད་པ་ཞིག་འདུག་ཨ། བྱས་པ་ཞིག་དེ་སྤྲད་ན་ཡག་ཤོས་རེད་ཤག་ཡ། ཁོ་ན་ཚ་ལ་ཕོག་མི་འདུག་རེད་རེད་རེད། ཁོ་གྲོད་ཁོག་རྒྱག་ཁོ་བཅུད་ཆེ་པོ་རེད་བ། རེད་རེད་རེད་རེད། དེ་ཡག་ཤོས་འདི་རེད་ཤག་ཡ། དེ་ནི་ཨུ་ཤུ་གསར་པ་ནི་འདི་ཡོད་ན་ཡག་པོ་འདུག་བ། དེ་མ་འདུག་མ་འདུག་ན་མི་ན་ཞིག་ཚེ་དེ་བ་དྲག་དང་ཡག་ཤོས། རེད་རེད་རེད་རེད། རྒྱ་གར་སྟོང་རྩེ་སྐྱེ་ཁམས་མཛེས་ལྗོངས་ཁུལ་ནི་བོད་ལྗོངས་ཉིང་ཁྲི་གྲོང་ཁྱེར་ཀོང་པོ་རྒྱ་མདའ་རྫོང་གྲོང་གསར་ཡུལ་ཚོ་ལན་ཚ་གྲོང་ཚོར་ཆགས་ཤིང་། གནས་འདི་ནི་མི་དང་སྲོག་ཆགས་འཆམ་མཐུན་དཔལ་ལ་གནས་པའི་མཛེས་སྡུག་གི་ཞིང་ཁམས་ཤིག་ཏུ་གྱུར། ཨ་ཕ་སྟོབས་རྒྱལ་ལགས་ཀྱིས་མི་ལོ་23ལྷག་ལ་སྤྲེལ་གི་ཚོ་རང་གི་བུ་བཞིན་སྐྱོང་ཞིང་ལྟོགས་དུས་ཟས་དང་ན་དུས་སྨན་བྱིན་ནས། དེ་སོང་སྤྲེལ་གི་5000ལྷག་གསོས་འདུག་པས་ཁོང་ལ་སྤྲེལ་རྒྱལ་ཞེས་པའི་མཚན་ཡང་ཐོགས་འདུག་འོ་ན་ཨ་ཕ་སྟོབས་རྒྱལ་དང་སྤྲེལ་གི་བར་གྱི་གཏམ་རྒྱུད་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཨ་ཕ་སྟོབས་རྒྱལ་ལགས་དང་མཉམ་དུ་ཁ་བརྡ་བྱེད་ཀྱི་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་སྤྲེའུ་ཚོ་སྐབས་རེ་ལ་ཨ་ཕ་ཁྱོད་རང་ཚིག་པ་ཟ་ནས་སྤྲེའུ་ཚོ་ལ་འདི་ན་བཀའ་བཀྱོན་གནང་གི་ཡོད་པས། མཚམས་མཚམས་ད་ཧབ་ཏོ་འདྲ་ཅན་ང་ལྟོ་ཁུང་འདི་དེ་ཁོང་ཚོ་འདི་ཕ་ཅག་དེ་ད་ཅི་ནང་འདུག་མིན་པས་ངས་བྱིས་དགོས་ཨ་ཞེ་ག་བྱེད། སྤྲེའུ་ཚོ་རྡུང་གི་མེད་ཨ་ཁྱེད་རང་གི། ཁོ་ཚོ་ནང་ད་ཞུས་མ་མྱོང་ཁྱོད། ཞུས་མ་མྱོང་ཨ། ཞུས་མ་མྱོང་ཅི་ཡང་ཞུས་མ་མྱོང་། ཧ་ལས་པ། ད་ཕྱི་ལོགས་མི་གི་མཚམས་མཚམས་ཡང་། ཕྱི་ཟླ་དེ་འདྲའི་རྒྱགས་པ་འདྲ་ཁོང་འདི་ཡང་ངས་ཁོང་ཚོ་ད་སྐུ་མཁྱེན་ཁྱོད་ཚོ་སྤྲེའུ་ལ་མ་ཞུ་རོགས་གྱིས་ཨ་ཟེར། ད་ཁོ་ཞུ་དགོས་ཡ་ང་ཚོའི་སྤྲེའུ་འདི་ནང་བློ་རིག་ཡག་པོ་ཞུ་ཡས། མི་ལ་པར་རེ་རྒྱག་ནས་འདྲ་གོ་རེ་བྱེད་བྱ་ངན་ཅི་ཡང་མེད། ད་ཁ་ཤས་ཁ་ཤས་ཀྱི་ནི་འདྲ་བྱེད་ནོ། ལག་པ་ནང་ལ་སྟོབས་ཆེ་ཅི་ཡང་ཁུར་ཡ་མེད་པ་ཁོ་ནི་འདྲ་ཤོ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 ་ཤེས་རེད་བ་ལ། རེད་རེད་རེད་རེད། ནི་འདྲ་ཅི་ཡང་ལག་པ་སྟོང་པ་ཡིན་ཁོ་ལམ་སང་པར་རེ་རྒྱག་ལོས་ཡིན། དེ་ནང་ལ་སྟོབས་ཆེ་ཁུར་རྒྱུ་ཡིན་ན། རེད་རེད་རེད། ཁོ་ནང་དག་མིན། རེད་རེད་རེད་རེད། བཞིན་གྱི་མེད་ན་བཞིན་གྱི་ཡོད་མདོག་མདོག་བཟོ་རྒྱུ་ཡོད་མ་རེད་ཨ། འོ་དེ་ཡིན་དེ་ཁོ་མགོ་སྐོར་ནས་ཁོ་ཚིག་པ་ཟ་ལེ་ཡིན་རྒྱུ་རེད། འོ་ཚིག་པ་ཟ་ནས་ཁོ་སྟོང་པ་ཡིན་ན་ཁོ་ལམ་སང་ཧ་གོ་ཁོ་ལིན་ཆེ། ཨ་ཕ་ཁྱེད་ཚོ་ཁྱེད་རང་གི་འདི་འདྲའི་གི་ད་ལོ་དུ་འདྲ་20 30ལ་ཨ་གི་སྤྲེའུ་ཚོ་གསོ་ཚར་དུས་སེམས་ནང་ལ་དཀའ་ལས་ཁག་པོ་འདུག་བསམ་གྱི་དེ་ན་ཤ་ཨ་བྱུང་། ད་ཁོ་ཚོ་དེ་འོང་ཁ་ཤས་འགོ་ཁྲིད་དང་ནས་འདྲ་གང་ལ་དེ་འདྲ་ལས་ངན་གི་ད་རང་སྔོན་མ་ཡང་ཧུར་ཐག་བཏང་སོང་ཟེར། ཡག་པོ་བྱས་ཤག་ཟེར། ལགས་སོ། ད་རང་གི་མུ་མཐུད་དེ་ལས་ཀ་དེ་བྱེད་རོགས་གྱིས་ཨ་ཟེར་ན་ཁོ་ཚོ་གང་གི་འགོ་ཁྲིད་དེ་འདྲའི་ཕེབས་ན་ང་ལ་དེ་འདྲའི་བསླབ་གསོ་ཞིབ་པོ་རྒྱག་ན། ད་གཞན་དག་ནས་འདྲའི་ཆད་པ་དེ་འདྲའི་སླེབས་ན་ད་རང་གི་ཧུར་ཐག་པ་ཐག་བྱེད་དེ་ཡག་པོ་ཡོད་རེད་ཤེས་ན། ད་ཡིན་ན་སོ་སོ་རང་ཉིད་ད་ལོ་གཅིག་ལོ་གཉིས་ད་ག་ཚོད་འདུག་གྱིས་ན། ཁྱད་པར་གྱིས་ཡང་ཧུར་ཐག་པ་ཐག་བཏང་དགོས་ཨ་ཟེར། དེ་མ་ཟད་ཅིག་གིས་སོ་སོ་སྤུ་གུ་དང་ནས་འབྲེལ་ཡང་བསླབ་གསོ་རྒྱག་མྱོང་། ད་ང་ནི་ད་ལོ་ཆེན་པོ་རེད་ཟེར། ད་ནི་ང་མེད་པ་འདྲ་ཆགས་སོང་ན་དེ་ཁྱོད་ཚོ་གི་ཡང་སྤྲེའུ་ལ་མིག་ལྟ་རོགས་གྱིས་ཨ་ཟེར། མ་ཟད་ཅིག་ང་འདི་གྲོང་ཚོ་ལ་སློབ་གྲྭ་མེད་པས། སློབ་གྲྭ་ནང་ལ་ཡང་ངས་དེ་འདྲ་བཤད་མྱོང་། ལགས་སོ། ཁོ་ཚོ་སློབ་གྲྭ་ལ་ཡང་ཁྱོད་ཚོ་སྐུ་མཁྱེན། སྤུ་གུ་ཁྱོད་ཚོ་ནི་གང་མིན་ཟེར་གི་འདི་སོ་དུ་ཆེ་པོ་རེད། ད་རྒྱལ་ཁབ་ཀྱི་གང་མིན་ཟེར་གི་དེ་རིག་གནས་བསླབ། གང་མིན་ཟེར་ཡག་པོ་ཡོད་རེད། ད་ང་དེ་ལ་ཆ་བཞག་པ་ཡིན་ན་ང་དང་ཕ་མ་དང་སྤུན་ཀྱག་དང་གང་ག་ཡིན་ན་རིག་གནས་ད་ངས་ཤེས་མཁན་ཅི་ཡང་ཡོད་མ་རེད། ད་ཁྱོད་ཚོ་ནི་དེ་འདྲ་ཏང་གི་སྐུ་དྲིན་གྱིས་གང་མིན་ཟེར་གི་རྒྱ་ཡིག་བསླབ་མཁན་བོད་ཡིག་བསླབ་མཁན་ཨང་རྩིས་བསླབ་མཁན་གང་མིན་ཟེར་ཡག་པོ་ཡོད་རེད། ད་དགེ་རྒན་དང་ནས་འབྲེལ་ཡང་ཁ་ནང་ཡག་པོ་ཉན། འོ་མ་ཟད་ཅིག་གིས་ད་སྤྲེའུ་དང་ནས་འབྲེལ་ཡང་། འདི་སོ་ཡག་དང་ནི་འདྲི་ངས་པར་གང་གི་ཁོང་ཚོ་ལ་མིག་བསྟན། བ་ད་ནི་འདྲི་ཡས་ཟེར་འཇུག་གོ་ཁྱོད་ཚོ་གི་དེ། རི་དྭགས་ནི་འདྲི་ལ་བྱམས་སྐྱོང་བྱེད་རོགས་གྱིས། སྤྲེའུ་མ་ཟད་ཅིག་གི་གཞན་དག་རི་དྭགས་ཡོད་རེད་པ། དེ་ཚོ་ལ་ཡང་ཡག་པོ་བྱེད་རོགས་གྱིས་ངས་བསླབ་གསོ་རྒྱག་མྱོང་། ཡག་པོ་རེད་ཡག་པོ་རེད་ངོ་མ་ཡག་པོ་རེད། ཧ་ལས་པ་ཡག་པོ་རེད། ད་དཔེར་ན་ག་ས་ཨ་ཕ་ད་ལྟ་དགུང་ལོ་73ཡིན་ས། 74། 74། ལགས་སོ། ད་ཨ་ཕ་དགུང་ལོ་100བཞུགས། ད་རུང་100བཞུགས་པའི་དབང་དུ་བཏང་ན་ད་རུང་ལོ་26ཡོད་ད། ད་རྗེས་མ་ཡོད་ག་ས་ལོ་100གི་རྗེས་ལ་ཨ་ཕ་ད་ཕེབས་ན་འགྲོ་དུས་ཁོ་ཚོ་སེམས་ཕམ་གྱི་ར་ཁོ་ཚོ། ཁྱོད་ཚོ་ད་སྤུ་ཁྱོད་རང་ལ་སྤུ་གུ་ཨེ་ཡོད། སྤུ་གུ་ཡོད་ལ། སྤུ་གུ་ཡོད། ཁོ་ཚོ་ད་ལྟ་འདི་སྤུ་གུ་གསོ་རྒྱུ་ལ་ཡང་རྒྱབ་སྐྱོར་བྱེད་གི་འདུག་པས། ད་སྤུ་གུ་དེ་ང་མེད་དེ་དེ་ཁོ་ཚོ་འགྲོ་རེད་ལམ་སང་ཁོ་ཚོ་ང་ཚོ་ལམ་ཤེས་བྱེད་པ་དང་དཔའ་ཡོད་བྱེད་པ་འགྲོ་དགོས་ཡིན་ན་ཁོ་ཚོ་ལམ་སང་དེ་མོ་ཊ་བཏང་བྱས་ལྟོ་སྟེར་ངེས་འགྲོ་རེད། ད་ངས་ཅི་ཡང་ད་ངས་དེ་རྟོགས་པ་མ་བཞག་ཟེར། རང་འགྲོ་དགོས་ཀྱི་རེད་ཤེས་བྱེད་པ། ད་ཁོ་ཚོ་ཡང་སོ་གཅིག་ལ་ཡང་སྤུ་གུ་གི་ཡང་འཇུག་གུ་དུས་རིང་པོ་ཡང་སོ་རོགས་བྱེད་ཨ་ཡང་བསམ་དོན་ན་འདུག་ངས་ཤེས་ཨ་ཤ་ས་མེད་ཤེས། ད་དེ་མ་ཟད་དེ་གྲོང་པ་འདི་ལ་ཆ་བཞག་ན། ཁྱོད་ཚོ་གིས་ང་ད་སྤྲེའུ་གསོ་མ་ཐུབ་ན་ཁྱོད་ཚོ་གིས་ཡང་ཅིག་རེ་བ་ཡོད་པས་ཅིག་ཤ་ཚ་མེད་ཤེས་པ་དེ་ཡིན་ན་ངས་གསོ་དགོས་ཤེས་ངས་ཟེར་མི་འདུག་རེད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 ། ད་ཡག་པོ་ཡོད་ཀྱི་རེད། ད་རྗེས་མ་ཡང་མི་མང་པོ་གིས་དེ་ལ་སེམས་ཁུར་བྱེད་ཀྱི་རེད་ཨ། ད་དུང་ང་ཚོ་མི་དང་སྲོག་ཆགས་མི་དང་རང་བྱུང་ཁམས་ཚང་མ་འཆམ་མཐུན་བྱས་ནས་དེ་འདྲའི་དུས་སྐབས་རེད་བ། ལ་ཡིན་ན། སྔོན་ཆད་ན་གྱི་ནི་ང་ཚོ་རི་དང་རི་དྭགས་ཚོ་རི་གི་ཤིང་ཚོ་བཅད། རི་དྭགས་ཚོ་བསད། ད་དེ་ན་བྱས་ད་དེ་རིང་སང་ཉིན་རྒྱལ་ཁབ་ག་ལ་ཁོར་ཡུག་སྲུང་སྐྱོབ་ཟེར་ཡག་པོ་བཤད་གི་འདུག་བ། ཁོར་ཡུག་སྲུང་སྐྱོབ། རི་དྭགས་དང་གཅན་གཟན་ཚང་མ་སྲུང་སྐྱོབ་བྱས། དེ་ནས་མི་དང་འདི་འདྲ་བྱས་ནས་འཆམ་མཐུན་མཉམ་གནས་བྱས་ན་དེ་ང་ཚོ་ཚང་མ། ང་ཚོ་དེ་གི་བོད་པ་གི་རི་མོ་ཅིག་ཡོད་ཨ། ཚེ་རིང་རྣམ་དྲུག་ཟེར། མི་ཚེ་རིང་། ཚེ་རིང་རྣམ་དྲུག་ཨ་ཡ། རི་དྭགས་ཚེ་རིང་། དེ་ནས་བྱ་ཚེ་རིང་། ཤིང་ཚེ་རིང་། ཆུ་ཚེ་རིང་ཟེར་ཡོད་རེད་ཨ། ད་ཡིན། ཚང་མ་ལ་ལྟ་འོང་དེ་འཆམ་མཐུན་ཡག་པོ་རེད་འདུག་ཨ། ད་ཡིན། དེ་ང་ཚོ་མཐུན་པ་སྤུན་བཞི་ཟེར་དེ་ལ་འོང་གླང་པོ་ཆེ་གཅིག་དེ་ནས་ཨ་རྒས་སྤྲེའུ་གཅིག་དེ་ནས་རི་བོང་གཅིག་རི་བོང་གཅིག་བྱ་གཅིག་ཡོད་རེད་བ། ལ་ཡིན་ན། དེ་དུས་ང་ཚོ་ཨ་རྒས་སྤྲེའུ་ཟེར་དེ་ང་ཚོ་མཐུན་པ་སྤུན་བཞི་ནང་གི་གཅིག་རེད་བ། ང་ཚོ་མཐུན་པ་སྤུན་བཞི་ཟེར་ན་ད་མི་རིགས་ཚང་མ་ཕན་ཚུན་མཐུན་པོ། མི་དང་མི་བར་སུ་མཐུན་པོ། མི་དང་དེ་ནས་སྲོག་ཆགས་གཞན་པ་བར་ལ་མཐུན་པོ་བཟོ་རྒྱུ་གི་མཚོན་བྱེད་རེད་འདུག་ཨ། ལ་ཡིན་ན། ད་རིང་ང་ཨ་ན་ཀོང་པོ་འཇམ་མདའ་ལ་སླེབས་ཏེ་སེམས་པ་དགའ་འོས་པ་ཞིག་ལ་ཨ་ཕ་ཁྱེད་རང་མཇལ་ཡག་བྱུང་། མ་ཚད་སྤྲེའུ་གི་འདི་འདྲ་མང་པོ་ཐུག་ཞིག་ངས་སྤྲེའུ་གི་ཚོ་ལ་གླུ་ཞིག་ལེན་ན་ཁོ་ཚོ་གོ་གི་རེད་པས། གོ་གི་རེད། ངས་གཞས་ཤིག་གཏོང་ན་དེ་སྤྲེའུ་གི་ཚོ་གོ་གི་རེད་པས། ཨ་ཡ། ཁྱོད་ཨ་ཕ་གིས་སྤྲེའུ་གི་ཚོ་ལ་བག་ཅིག་མཛོད་དང་། ངས་ཁོ་ཚོ་ལ་གཞས་ཤིག་གཏོང་གི་ཡིན། དེ་ཨ་ཁུ་བྱམས་པ་གིས་ཁོ་ཚོ་ལ་གཞས་གཏོང་། ཁྱོད་ཚོ་གིས་དགའ་བསུ་ཅིག་བྱེད་རོགས་གྱིས་ཟེར་ད། ཡོ་ཡོ་ཡོ། ད་སྤྲེའུ་ཅི་ན་གནའ་ཡིན་ཅི་ཉན་ཨ། ད་དེ་རིང་རྒན་ལགས་ཀྱི་ནང་ལ་ག་བ་གི་གཞས་ཅིག་བཏང་གི་ཡིན་ས། ད་ཚང་མ་ལོག་གི་ཐུགས་རྗེ་ཆེ་ཞུ་ལ་ཨ། ལགས་སོ། ཐུགས་རྗེ་ཆེ། ད་སྤྲེའུ་ཚོ་ཨ་ཁུ་བྱམས་པ་གིས་ཁྱེད་ཚོ་ལ་གཞས་ཤིག་གཏོང་གི་ཡིན་ད། ཐུགས་རྗེ་ཆེ། དེ་ཨམ་ཅོག་ཉན་ཨ་འདི། གངས་རིའི་ཡུལ་ལ་ཐུ་མི་སམ་བྷོ་ཊ་འཁྲུངས། ཤེས་རིག་སྒྲོན་མེ་སྒྲོན་མེ་ནང་ནས། མུན་པའི་གནས་ལས་ཐར་སོང་། མུན་པའི་གནས་ལས་ཐར་སོང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ལགས་སོ་ལགས་སོ། ངོ་མ་ཤ་ཚ་མོ་སྤྲོ་མོ་ཡོད་དོ། ཡ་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 ཡ། ངོ་མ་རེད། ངོ་མ། ད་འདི་ནས་གི་སྤྲེའུ་ཚོ་རྩྭ་ 5000་འདྲ་རྒྱུ་གསོ་དགོས་དུས་རི་གི་ཐོག་ལ་ད་ཤིང་ཏོག་འདྲ་འདྲ་མི་འདྲ་ཟ་རྒྱུ་ཡོད་རེད་མ་གཏོགས་གསོ་དགོས་ན་ཉི་མ་རེ་རེ་ལ་འབྲུ་རིགས་སྣ་ཚོགས་མང་པོ་དགོས་ས་རེད་བ། ད་འདི་ཁྱོན་ནས་ལྟོ་ཆས་དེ། འདི་བྱས་ནས་གྲོད་ཁོག་འགྲང་ངེས་ཞིམ་པོ་མ་བསྟེན་ན་དཀའ་ལས་ཁག་པོ་ཁག་པོ་རེད་ཤག་ད་གང་ལྟར་ངོ་ནོར་རིག་གནས་ལས་སྐྱེས་པའི་གི་ད་འདི་འབྲས་བུ་དེ་འདྲ་ཡོད་རེད་པ་ལ། ཟླ་བརྒྱད་པ་དགུ་པ། འོ་དེ་འདྲ་ལ་ད་ཁོ་ཤིང་གི་འབྲས་བུ་གང་ག་སྨིན་འོང་རེད་པ། དེ་ཚོ་ཟ་ཡག་ཞེ་པོ་ཡོད་རེད། ཡང་བེ་ཏོག་འབྲས་བུ། བེམ་བུ་ཟེར་མཁན་ཅིག་རེད་རེད་རེད། སོས་ཟེར་པག་སོས་དང་། འཇིམ་དང་། འོ་དེ་འདྲ་ཟ་ཡག་ནང་དེ་རིག་གནས་ལས་སྐྱེས་པའི་གི་ཡང་ས་མིང་དེ་འདྲ་ཡོད་རེད་པ། མི་ཚོ་དེ་འདྲ་ཟ་ཡག་འདུག་དེ་ནས་ཕྱི་ལོགས་ཀྱི་སྤྲེའུ་ངེས་དང་ནི་འདྲ་གི་བྱས་ནས་དེ་ཨོ་སི་ཨོ་སི་ནང་དེ་ཉིན་ལྟར་རེ་ཞིག་རྒྱ་མ་400་སྤྲད་འོང་ན་དེ་ཨར་བསྟན་ཡག་མི་འདུག་རེད་རེད། དཀའ་ལས་ཁག་པོ་ཞིག་ རེད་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 རེད། ད་འདི་གང་གི་ད་སྤྲེའུ་ལྟོ་ཆས་དེ་ང་ལ་རྩིས་སྤྲད་ཤག་རེད། ཉིན་རེ་རེ་རྒྱ་མ་ག་ཚད་དགོས་ན་དེ་དེ་ཚོ་གི་ཁོ་ཚོ་ད་འདང་ངེས་ཤིང་པ། ད་དེ་རིང་རྒྱ་མ་200་སྤྲད་ན་དྲག་ས་རེད། དེ་རིང་རྒྱ་མ་400་སྤྲད་ན་དྲག་ས་རེད། ད་ངས་ཁོང་ཚོ་ལ་ཡང་ལས་ཁུངས་ལ་བསམ་བློ་ཞིག་བཏང་དགོས་འདུག་ཡང་སྤྲེའུ་ལ་ཡང་བསམ་བློ་ཞིག་བཏང་དགོས། རེད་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 རེད། དེ་འདྲ་རེད་ཤག་ངོ་མ་རེད། ངོ་མ་རེད། ད་འདི་ཟླ་བརྒྱད་པ་དགུ་པ་ནང་ལ་ཤ་མོ་རི་ལ་མོ་ཙེ་ཟེར་མཁན་དེ་སྐྱེ་བ་རེད། ཤ་མོ་འདི་ཟེར་ཅིག་ད་ཡག་པོ་ཞེ་པོ་ཅིག་ཆེ་པོ་ཞེ་པོ། ཡ། འོ་ད་འདི་ཁོ་ཚོ་ཁ་སོ་ཁ་ཞུ་ན། དེ་ཉི་མའི་གཉིས་ཟེར་གསུམ་ཟེར་དེ་རི་ལ་འོ་དེ་གྲུ་ག་འགྲོ་དེ་ག་ཡང་ག་ས་ག་ལ་སྐྱེ་རེད། རི་འདི་ལ་སྔོན་མ་མོ་ཙེ་དེ་ཞེ་པོ་ཅིག་སྐྱེ་རེད། ད་ང་ཚོ་མི་གང་ག་གི་གྲུ་ག་ཡོད་རེད། ད་དེ་འདི་སྤྲེའུ་སོ་ནས་དེ་མི་ལ་རག་མི་འདུག་རེད་རེད་རེད། ཟ་འགྲོ། རེད་རེད་རེད། ལགས་སོ་ལགས་སོ། ཡག་པོ་རེད། ད་ཨ་ཕ་ཁྱེད་རང་གི་སྤུ་གུ་ཚོ་འདི་སྤྲེའུ་ཚོ་ལ་དུས་རྒྱུན་དུ་རེ་བ་ཆེ་ཤོས་འདྲ་དང་ཁྱེད་རང་ལ་མ་གཏོགས་མ་འོངས་པ་གི་རེ་བ་ཆེ་ཤོས་འདྲ་ག་རེ་རེད་འདུག་ད་ང་འདི་རེ་བ་ཆེ་ཤོས་འདྲ་ཟེར། ད་འདི་འདི་སྤུ་གུ་འདི་ཟེར་ཟེར་འདྲ་དེ། ངས་སྔོན་མ་11་ད་ལྟ་གསོ་བ། འདྲ་སྤུ་གུ་11། ཁྱོན་བསྡོམས་པའི་གི་གསོ་ཡག་དེ་སྤུ་གུ་13་ཡིན། ད་དེ་འདྲའི་ཁ་ཤས་ནང་ལ་ཡང་ཅིག་སྨན་དཔྱད་བྱེད་ནུ་ངེས་དང་གྲོད་ཁོག་བཤལ་ནུ་ངེས་དང་མིག་ན་ནུ་ངེས་དང་འོ་དེ་འདྲ་ཡང་གསོ། ཡང་ཁ་ཤས་དེ་ཆུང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 ་དེ་འདྲ་ཨ་མ་གི་སྐྱེ་འགྲོ་དེ་འདྲ། འོ་དེ་འདྲའི་ཨ་མ་ཤི། ཨ་སྤུ་གུ་དེ་བ་ལིན་འོ། དེ་ངས་རང་གི་སྤུ་གུ་ནང་བཞིན་བྱས་དེ་ནང་ལ་ཡར་ཁྲིད། དེ་འདྲའི་ཨ་ཅག་དང་ང་གཉིས་སེམས་ཅན་གྱི་འོ་མ་ནང་ལ་བསམ་པ་གཏད་སེ་བླུགས། ད་ཁོ་ཚོ་ལ་ནོར་ནག་རྒྱག་དེ་ལོ་རེ་སེ་སོ་དེ་དེ་ཁོ་ཚོ་འདི་བཀྲུས། འོ་ད་དེ་སི་སི་རེད་ནི་གོ། དེ་ཁོ་ཚོ་མཉམ་དུ་འདྲིས་བྱུང་དེ་ཕར་སླེབས་ཤག་དེ་དེ་ནང་དག་མ་རེད། ད་ང་གི་མཇུག་གུ་རེ་བ་ཆེ་ཤོས་འདྲ་དེ་ནི། ད་ང་ཤི་ན་ད་མཇུག་གུ་ང་ནང་བཞིན་གྱི་ཡག་པོ་ཞིག་ཡིན་ཅིག་ཡིན་རོགས་བྱེད་ན་བསམ་སེམས་བསམ། ད་སོ་སོ་མི་ཡག་ག་ཅིག་ཟེར་ན་དྲག་ས་རེད། ད་མཇུག་གུ་མ་བསྡད་ནས་ཀྲུའུ་ཞི་ཞི་ཅིན་ཕིང་སྐུ་དྲིན་གྱིས་ད་ཁོ་རི་དྭགས་ནས་འདི་ལ་སྲུང་སྐྱོབ་བྱེད་ཡ་དང་ནས་འདི་ང་ཚོ་མི་དང་མཉམ་དུ་གི་ཞི་བདེ་མཉམ་གནས་ཀྱི་ལས་ཀ་བྱེད་ཡ་དེ་གང་མིན་ཟེར་ཡག་པོ་གསུངས་འདུག་ལགས་སོ། ད་མཇུག་གུ་དེ་ང་གི་ཚོ་ད་ཨོ་སེ་གི་རེད་ཨ་ཡེ། ད་ང་གལ་སྲིད་ཤི་གི་ཡིན་ན་ཏང་གི་སྐུ་དྲིན་གྱིས་ད་ཁོ་ཚོ་ལ་ཡག་པོ་དེ་རེད་ཟེར་རེད་སེམས་ནང་ལ་དེ་འདྲ་འདུག་ལགས་སོ་ལགས་སོ་ལགས་སོ། ངོ་མ་རེད་ངོ་མ་རེད། ད་དེ་ འདི་ཚ་ཡག་པོ་ཤ་ཚ་མོ་སྤྲང་མོ་རེད་ཨ། མ་གཏོགས་ང་ཚོ་འཇིག་རྟེན་ཁམས་ལ་མི་མ་གཏོགས་མེད་ན་དེ་ནི་དཀའ་ལས་ཁག་པོ་ཡོད་ཀྱི་རེད་ཨ་རེད། ཡ་ཡིན་ན།